ད་ཉན་རང་གི་རྒྱུད་ལ་སྙིང་རྗེ་ཆེན་པོ་ཡོད་མེད་སྐོར་ལ་ད་ཟེར་ན་ཅིག་བཏང་བ་ཡིན་ན། ས་བཅད་དེ་དགོངས་པ་རབ་གསལ་ནང་དུ་སྙིང་རྗེ་ཆེན་པོ་ལ་སོ་སོར་མ་ཕྱེ་བར་ཕྱག་འཚལ་བ་དང་སོ་སོར་ཕྱེ་སྟེ་ཕྱག་འཚལ་བ། ཡང་ན་ང་ཚོ་བྱང་སེམས་ཀྱི་རྒྱུད་ཅན་གཉིས་ཀྱི་རྩ་བ་བསྟན་པའི་སྐབས་ར། ཡང་ན་གོང་དུ་ཡང་འདི་བསྟན་བཅོས་གསུངས། འོ་དེ་ཚོ་གང་ཡང་རུང་བ་ཅིག་ལ་ཚིག་དེ་སླེབས་འོང་རྒྱུ་རེད། ད་དེའི་སྒང་ལ་ཡང་འགྲེལ་ན་ད་ཟེར་བཏང་ཆོག་ན་རེ་གཞུང་བྲིས་ནས། འོ་དེ་གཅིག་བྱས། ད་ཉན་རང་རྒྱུད་ལ་སྙིང་རྗེ་ཆེན་པོ་ཡོད་རེད་ཡོད་མ་རེད་གསུངས་ཏེ། ད་དེ་ལ་ཡང་ནང་ཆོས་ཡོངས་གྲགས་ད་བཞེད་ཚུལ་མི་འདྲ་བ་གཉིས་རེད་ཨ་རེ། མཁས་པ་ཆེན་པོ་དེ་ཚོ། འོ་དེ་གཉིས་དེ་ཡང་ཡག་པོ་ཅིག་ངེས་པ་བྱེད། ད་དེ་ངེས་ཚར་བའི་རྗེས་དེ་ལ་ཡང་ཉན་རང་རྒྱུད་ལ་སྙིང་རྗེ་ཆེན་པོ་ཡོད་དམ་མེད་ཟེར། ད་ཉན་རང་རྒྱུད་ལ་སྙིང་རྗེ་ཆེན་པོ་མེད་ཟེར་ནས་རིགས་པ་གཅིག་དེ་གོང་དུ་ཞུ་བ་ནང་བཞིན་ཉན་རང་རྒྱུད་ལ་སྙིང་རྗེ་ཆེན་པོ་མེད་པར་ཐལ། འདོད་ཟེར་ན་སྙིང་རྗེ་ཆེན་པོ་རྒྱུད་ལ་ལྡན་པའི་གི་ཉན་ཐོས་དང་རང་རྒྱལ་མེད་པར་ཐལ། འདོད་ཟེར་བ་ཡིན་ན་ཡོད་པར་ཐལ། ཉན་ཐོས་དགྲ་བཅོམ་ཐེག་ཆེན་ལམ་དུ་མ་ཞུགས་པའི་སྔ་རོལ་དུ་ཁོ་བོའི་རྒྱུད་ལ་སྙིང་རྗེ་ཆེན་པོ་སྐྱེས་ཡོད། འོ་དེ་སྙིང་རྗེ་ཆེན་པོ་རྒྱུད་ལ་ལྡན་པའི་གང་ཟག་དེ་ཉན་ཐོས་འཕགས་པ་ཡིན་པའི་ཕྱིར་རོ་ཟེར་ད་ཟེར་གྱི་དོན་ཅི་ཡིན་ས་རེད་ར། སྙིང་རྗེ་ཆེན་པོ་སྔོན་དུ་འགྲོ་མི་དགོས་ཟེར་ན་བྱང་ཆུབ་སེམས་བསྐྱེད་པ་དང་འདི་བསྟན་བཅོས་སུ་སྔོན་དུ་འགྲོ་མི་དགོས་པར་ཐལ་ཟེར་དེར། སྔོན་དུ་འགྲོ་དགོས་ཟེར་བ་ཡིན་ན་ཉན་ཐོས་དགྲ་བཅོམ་སྙིང་རྗེ་ཆེན་པོ་སྐྱེ་བ་དང་བྱང་ཆུབ་སེམས་བསྐྱེད་པ་དུས་མཉམ་ནི་མ་རེད། དུས་མཉམ་མ་ཡིན་ན་སྙིང་རྗེ་ཆེན་པོ་རྒྱུད་ལ་ལྡན་པའི་གི་ཉན་ཐོས་འཕགས་པ་ཅིག་འདུག་ཨ་ཟེར་བ། ལམ་ཞུགས་ཀྱི་གང་ཟག་དེ་འདྲ་འདུག་ཨ་ཟེར། དེ་རེད། ད་ཉན་ཐོས་འཕགས་པ་རང་རེད་མ་གཏོགས་ཅིག་འགྲོ་ས་ཡོད་མ་རེད། ཁོ་ཉན་ཐོས་དགྲ་བཅོམ་པ་རེད། ཉན་ཐོས་དགྲ་བཅོམ་པ་རེད། ཨ་ནི་ལམ་གཞན་དུ་ནི་ཞུགས་ཡོད་མ་རེད། དེ་ཡིན་དུས་ཚང་མ་ལ་ཁོའི་རྒྱུད་ལ་སྙིང་རྗེ་ཆེན་པོ་འདུག་ཟེར་ཅིག་དེ་རེད་ར། ད་ལུང་གི་དབང་དུ་བྱས་པ་ཡིན་ན། ཉན་རང་རྒྱུད་ལ་ཡང་སྙིང་རྗེ་ཆེན་པོ་ཡོད་པ་དེ་ལུང་ག་འདྲ་དྲངས་འོང་དུས་ཟེར་ན། ད་ཡོངས་གྲགས་མང་པོ་ཅིག་ཡོད་ར། དེ་ནང་ལམ་རིམ་ཆེན་མོ་ནང་ལ་ཡང་བུ་གཅིག་པུ་གཅིག་པུ་མི་ཚངས་པའི་དོན་དུ་ལྷུང་བ་ན་དེའི་མ་ལ་སྙིང་རྗེ་སྐྱེ་བ་འདྲ་བ་ཞིག་ཉན་རང་ལ་ཡོད་པར་གསུངས་སོ་ཟེར། སྒོམ་རིམ་ནང་ལ་གསུངས་འདུག་གསུངས་ཡིན་ས་རེད་ར། འོ་དེ་གཅིག་བྱས། ཨ་ནི་བུ་དེ་ལྷག་བསམ་བསྐྱེད་པ་ཇི་བྱ་སྙམ་ན་ཞེས་སོགས་ཀྱི་ལུང་དེ་བྱས། ད་རྒྱུད་བླ་དར་ཕྲེང་ནང་ལ་ཡང་ཁག་གཉིས་ཡོད་རེད་ར། དེ་ནང་ལ་ཕྱི་མ་དེ་ནང་ལ་ཡང་འདི་འདྲས་ཀྱི་གསུངས་དང་། བུ་གཅིག་པུ་གཅིག་པུ་མི་ཚངས་པའི་ཨ་ནི་དོན་དུ་ལྷུང་བ་ན་མ་ལ་བརྩེ་བ་ཇི་ཙམ་ཡོད་པ་ལྟར་ཉན་ཐོས་དང་རང་སངས་རྒྱས་འཕགས་པ་རྣམས་ལ་ཡང་འཁོར་བའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་སྙམ་པའི་སྙིང་རྗེ་ཆེན་པོ་ཡང་དང་ཡང་དུ་འབྱུང་ཡང་། འོ་དེ་གཅིག་བྱས། ད་མཆིམས་མཛོད་དང་ཐར་ལམ་གསལ་བྱེད་དེ་ཚོ་ནང་ལ་ཡང་ཐུགས་རྗེ་ཆེན་པོ་དང་སྙིང་རྗེ་ཆེན་པོ་གཉིས་ཀྱི་ཁྱད་པར་ཤེས་འོང་དུས་ཚང་མ་ལ་ཡོད་པའི་བཟོ་ལྟ་ན་མང་པོ་ཞིག་གསུངས་ཡོད་ར་རེད། འོ་དེ་ཚོའི་རིགས་ཚང་མ་དེ་ཤུགས་གཅིག་ལ་ཡང་འགྲིག་རྒྱུ་ཡིན་ས་རེད། འོ་དེ་གཅིག་བྱས། ད་རེད་ཟེར། ད་ཉན་རང་རྒྱུད་ལ་སྙིང་རྗེ་ཆེན་པོ་མེད་ཟེར་ན་ཤུགས་འདི་ལྟ་ཟེར་བཏང་ཡ་དེ་བྱས། ད་ཤུགས་ཁ་ཤས་ཀྱིས་ད་ཉན་རང་རྒྱུད་ལ་སྙིང་རྗེ་ཆེན་པོ་ཡོད་ཟེར་གི་རེད། ད་ཉན་རང་རྒྱུད་ལ་སྙིང་རྗེ་ཆེན་པོ་ཡོད་ཟེར་ན་ད་ང་ཚོ་རིགས་པ་ནང་གི་ག་རེ་བཏང་བཅུག་ནི་ཟེར་ན། ཡ་ཉན་རང་རྒྱུད་ལ་སྙིང་རྗེ་ཆེན་པོ་ཡོད་པར་ཐལ། འདོད་ཟེར་ན་ཉན་ཐོས་སྙིང་རྗེ་ཆེན་པོ་རྒྱུད་ལ་ལྡན་པའི་ཉན་ཐོས་ཡོད་པར་ཐལ། ཡོད་ཟེར་བ་ཡིན་ན་ང་ཚོ་ག་རེ་གསུངས་རེད་གསུངས་ཏེ། ཉན་ཐོས་དེ་དག་ཡང་མྱང་འདས་མངོན་དུ་བྱས་ཚར་བའི་རྗེས་ལ་ཞི་བའི་དབྱིངས་འབའ་ཞིག་ལ་གནས་ནས་གཞན་དོན་མི་སྒྲུབ་པ་དེ་ཨ་ནི་སྙིང་རྗེ་ཆེན་པོ་མེད་པའི་རྒྱུ་མཚན་གྱིས་རེད་གསུངས་ར། སངས་རྒྱས་བཅོམ་ལྡན་འདས་ཀྱིས་མི་གནས་པའི་མྱང་འདས་མངོན་དུ་བྱས་ནས་ཡང་ཞི་བའི་དབྱིངས་འབའ་ཞིག་ལ་མ་གནས་པ་ཅིག་ལ་ཇི་སྲིད་ནམ་མཁའ་དང་མཉམ་པའི་གི་གཞན་དོན་བྱེད་པ་དེ་སྙིང་རྗེ་ཆེན་པོ་གི་དྲིན་རེད། དེ་གསུངས་ཚང་མ་ལ་ཡང་སྙིང་རྗེ་ཆེན་པོ་ཐོག་མཐའ་བར་གསུམ་ལ་གལ་ཆེ་བ་བཤད་པའི་སྐབས་སུ་ཐ་མ་གལ་ཆེ་བ་བཤད་ཡོང་དུས་ད་ཉན་རང་ལ་མེད་པའི་བཟོ་ལྟ་ནས་ཅིག་གསུངས་འདུག་ཨ། ག་རེ་རེད་ཟེར་ན་ཡང་ཞི་བའི་དབྱིངས་འབའ་ཞིག་ལ་མ་གནས་པ་བྱས་ནས་སྙིང་རྗེ་ཆེན་པོ་དེའི་དབང་གིས་གཞན་དོན་བྱེད་ཀྱི་རེད། ཉན་རང་དེ་དག་སྙིང་རྗེ་ཆེན་པོ་མེད་པ་ཡིན་པ་སོང་ཙང་ཞི་བའི་དབྱིངས་འབའ་ཞིག་ལ་གནས་ཀྱི་རེད་ཟེར་ཏེ་ཡང་ན་ཅིག་གོ་འདུག་དེ་ཡིན་དུས་ཚང་མ་ལ་ཡ་ཡོད་སོང་ན། ག་རེ་ཟེར་དགོས་རེད། ཉན་རང་རྒྱུད་ལ་སྙིང་རྗེ་ཆེན་པོ་ཡོད་སོང་ན། ཨ་ནི་ཞི་བའི་དབྱིངས་འབའ་ཞིག་ལ་མ་གནས་པ་བྱས་ནས་ཇི་སྲིད་ནམ་མཁའ་དང་མཉམ་པའི་གཞན་དོན་བྱེད་པར་ཐལ་ཟེར་བ། འགྲོ་བ་དེ་དག་ལ། དེ་མ་བྱེད་ཡ་དེ་ག་རེ་རེད། ག་རེ་མ་གནང་རེད། ཨ་ནི་ཁོ་གཞན་དོན་གྱི་བསམ་པ་སྙིང་རྗེ་ཆེན་པོ་དེ་ཤུགས་ཆེན་པོ་མེད་པ་རེད་གསུང་བ་རེད། ད་རྩ་བ་དེ། འོ་དེ་གཅིག་བྱས་ར། ད་དེ་རིགས་པ་ན་བཏང་ཡ་གཅིག་དེ་དེ་རེད། ད་ལུང་ད་ང་ཚོ་མང་པོ་ཅིག་ཡོད་ར་རེད། དེ་ནང་ལ་ཡ་ལྟོ་བདེ་བ་ན་ཅིག་ག་རེ་འདུག་ཟེར་དུས་འགྲེལ་པ་དེ་ཚོ་ནང་ལ་ཡ་སྙིང་བརྩེ་བ་དང་བྲལ་བའི་ཕྱིར་རོ། སྙིང་བརྩེ་བ་དང་ཤེས་རབ་དང་བྲལ་བའི་ཕྱིར་དངོས་པོ་དང་དངོས་པོ་མེད་པ་ཉིད་ཀྱིས་འཁོར་བ་དང་མྱ་ངན་ལས་འདས་པ་ལ་གནས་པ་ཡིན་པར་ཤེས་པར་བྱའོ་ཟེར་ཁ་སང་ང་ཚོ་སྐོར་གསུམ་པའི་རྟགས་གསལ་ཚོ་ཡ་ཅིག་ཡོད་ར། འོ་དེར་སྙིང་བརྩེ་བ་དང་བྲལ་བའི་རྒྱུ་མཚན་གྱིས་ང་ཚོ་ཞི་བའི་མཐའ་ལ་གནས་པ་རེད་གསུངས་ར་རེད། དེ་བྱས་ཙང་ཐོག་མཐའ་བར་གསུམ་ལ་གལ་ཆེ་བ་དང་ཡང་འབྲེལ་བ་ཤུགས་ཆེན་པོ་འདུག་རྟགས་གསལ་བཏང་དུས། འོ་དེ་གཅིག་བྱས། ད་སྐྱབས་འགྲོ་70་པ་ནང་ལ་ཡང་མེད་གསུངས་ཡོད་རེད་ར། དེ་གཅིག་བྱས། རྣམ་འགྲེལ་ནང་ལ་ཡང་སྙིང་རྗེ་དམན་པ་ཉིད་ཀྱི་ཕྱིར་རོ། སྙིང་རྗེ་དམན་པ་རེད་ཟེར་གོ། སྙིང་རྗེ་ཆེན་པོ་དེ་ཡོད་མ་རེད་གསུངས་ར་རེད། སྙིང་རྗེ་དམན་པ་ཉིད་ཀྱི་ཕྱིར་རོ། འོ་དེ་ཚོ་གཅིག་བྱས། འོ་ད་དེ་འདྲའི་ནང་གི་མིན་འགྲོ་སོ་སོ་ནང་གི་འདུག་ད་མདོ་མང་པོ་ཅིག་འདུག་མདོ་ནང་ལ་ཡང་ད་ང་ཚོ་བཟོ་བདེ་པ་ནང་གི་ག་རེ་འདུག་ཟེར་ན། བསོད་ནམས་ཐམས་ཅད་སྡུད་པའི་ཏིང་ངེ་འཛིན་ཅེས་བྱ་བའི་ཐེག་པ་ཆེན་པོའི་མདོ། འོ་དེ་ནང་ལ་ཡང་སྲེད་མེད་ཀྱི་བུ། གཞན་ཡང་བྱམས་པ་དང་སྙིང་རྗེ་ཡིན་ལ། བྱམས་པ་ཆེན་མོ་ཡང་མ་ཡིན། སྙིང་རྗེ་ཆེན་མོ་ཡང་མ་ཡིན་པ་ཡོད་དེ། བྱམས་པ་ཆེན་མོ་དང་སྙིང་རྗེ་ཆེན་མོ་གང་ཡིན་པ་དེ་ནི་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ལ་མེད་དོ། འོ་དེ་འདྲའི་གསལ་པོ་ཅིག་གསུངས་འདུག་ར། ཉན་ཐོས་དང་རང་སངས་རྒྱས་དེ་ཚོ་ལ་ཡང་སྙིང་རྗེ་ཆེན་མོ་དང་བྱམས་པ་ཆེན་མོ་ཡོད་མ་རེད་ཟེར་ནས། ད་གཟུགས་ཅན་དབང་ཕྱུག་རྒྱལ་པོས་ཞུས་པའི་མདོ་ནང་ལ་ཡང་དེ་ག་རང་བྱས་པ་ཅིག་སྙིང་རྗེ་ཆེན་མོ་དང་བྲལ་བ་དང་སྤོབས་པ་དང་བྲལ་བའོ། སྙིང་རྗེ་ཆེན་མོ་དང་སྤོབས་པ་དང་ཡོད་མ་རེད་གསུངས། ད་དེ་དང་བྲལ་བ་རེད་ཟེར་ནས་ར། འོ་དེ་ཅིག་རེད་ཤག་ཡང་འཕགས་པ་འདི་ཅིག་འདུག་ག་རེ་ཟེར། འཕགས་པ་བྱང་ཆུབ་སེམས་དཔའི་གི་སྡེ་སྣོད་ཅེས་བྱ་བའི་ཐེག་པ་ཆེན་པོའི་མདོ། འོ་དེ་འདྲ་ཅིག་འདུག་དེ་ནང་ལ་ཡང་མེད་གསུངས་ཤག་ར། སྙིང་རྗེ་ཆེན་པོ་དང་བྲལ་བ་དང་སྤོབས་པ་དང་བྲལ་བ་ཟེར་དེ་ཉན་ཐོས་དང་རང་སངས་རྒྱས་ཟེར་ནས་ཚིག་གསལ་པོ་མེད་འདུག་ཨ་རེ། འོ་དེ་ཚོའི་རིགས་དེ་ཚོ་ཡང་ལུང་ཡར་བསྒྲིགས་ནས་བཏང་ཆོག་ཡིན་ས་རེད། ཨ་ནི་རིགས་པ་དེ་ད་ལྟ་གོང་དུ་ཞུ་བ་ནི་དེ་འདྲ་ཅིག་བཏང་ན་འགྲིག་མི་འགྲོ།